ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མ་མཆོག་དང་ཨ་ནི་ཚོགས་མི་ཚང་མ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་མདང་དགོང་2019ལོའི་ཨ་ནི་ཕྱི་ཟླ་10པའི་ཚེས་པ་8དགོང་མོ་དེ་རེད། ད་ལྟ་རྣམ་པ་ཚོ་ཚང་མ་ལ་དཔལ་ཨ་ནི་ཕྱོགས་ཀྱི་གླང་པོའི་ད་ལྟ་རྣམ་ཐར་གྱི་མཇུག་དེར་མ་ཨ་ནི་གསུང་གི་དོགས་གཅོད་དང་བཅས་པ་ཅིག་གི་ངོ་སྤྲོད་ཨ་ནི་ཞུ་དང་ཞུ་བཞིན་པའི་ཁྲོད་ནས་ཨ་ནི་ད་ལྟ་ང་ཚོ་བདུན་པ་དེ་ལ་ཡ་དྲུག་པ་དེ་ལ་ད་ལྟ་རིགས་འཇུག་དང་རིགས་སྒོ་ལ་སོགས་པ་དོན་ཚན་ནས་འཕྲོས་བྱས་ཨ་ནི་མཚན་གྱི་ཁྱད་པར་དང་ཨ་ནི་རིགས་པ་ལ་འཇུག་པ་སུས་མཛད་མ་མཛད། ཨ་ནི་རིགས་པ་ལ་འཇུག་པ་ཟེར་ཡ་དེ་མཛད་པ་པོ་སློབ་དཔོན་བདེ་བྱེད་བདག་པོ་ཡིན་མིན་གྱི་ནང་གསེས་ཀྱི་ནང་གསེས་ད་གསུམ་པ་ཡན་ཆད་དེ་མདང་དགོང་ངོ་སྤྲོད་ཞུས་ཟིན་པ་རེད། ད་མདང་དགོང་བཞི་པ་ནས་མར་དེའི་ཁྲོད་ནས་མར་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་མདང་དགོང་ངོ་སྤྲོད་ཞུ་ཡ་དེ་ཨ་ནི་ས་བཅད་སྡེ་ཚན་དེ་བཞི་པ་དེ་ཡིན་པས། ད་འདི་ལ་ཡང་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་བྱས་ད་རྒྱ་ནག་ལས་ཨ་ནི་སློབ་དཔོན་ཕྱོགས་གླང་གི་ཡིན་པའི་སྐོར་དེ་སྡེ་ཚན་དེ་ཡིན། ད་ད་ལྟ་རིགས་འཇུག་ལ་སོགས་པ་དེ་རིགས་པ་ལ་འཇུག་པ་དེ་རྒྱ་ནག་གི་མཁས་པ་རྣམ་པ་ཚོས་གསུང་སྟངས་བྱས་པ་ཡིན་ན་ཨ་ནི་སློབ་དཔོན་ཕྱོགས་གླང་གི་ཡིན་པའི་སྐོར་དེ་རེད། དེ་ཡིན་དུས་ད་རིགས་པ་ལ་འཇུག་པ་དེ་རྒྱ་ནག་གི་ལོ་ཙཱ་བ་ད་ལྟ་ཐང་སན་བླ་མས་ལེགས་སྦྱར་གྱི་སྐད་ནས་ཨ་ནི་རྒྱ་ནག་གི་སྐད་ལ་བསྒྱུར། ཨ་ནི་དེ་སླར་ཡང་ད་ལྟ་རྒྱ་ནག་གི་དགེ་བཤེས་ཨ་ནི་སིང་ཁྱང་ཇུས་ཟེར་དེ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་ད་ལྟ་སྟོན་གཞོན་གྱིས་ཨ་ནི་རྒྱ་ནག་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་དུས་ཕྱིས་སུ་ད་ལྟ་རྒྱ་ནག་ཆེན་པོའི་ལྷའི་བཙུན་པ་ལྷ་བཙུན་ཆོས་ཀྱི་རིན་ཆེན་གྱིས་ཨ་ནི་རྒྱ་ནག་གི་དཔེ་དང་ཨ་ནི་བོད་ཀྱི་དཔེ་གཉིས་ལ་གཏུགས་བྱས་ཚུར་དག་བཅོས་གནང་། ཨ་ནི་དག་བཅོས་གནང་ས་དེ་ང་ཚོ་དཔལ་ས་སྐྱའི་གཙུག་ལག་ཁང་ལ་ཡང་དག་པར་བསྒྱུར་ཡིན་བྱས་ཁོ་རང་གི་མཇུག་བྱང་ནང་ལ་གསལ་པོ་བྱས་ཡོད་པ་དེ་རེད། འོ་ད་འདི་ལ་ཡང་ཆ་བཞག་པ་ཡིན་ན་ཚད་མའི་བསྟན་བཅོས་རིགས་པ་ལ་འཇུག་པ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་བྱས་མཇུག་བྱང་ནང་ལ་དེ་བཀོད་ཡོད་རེད། འོ་དེ་བཀོད་ཡོད་པ་ཡིན་ཙང་གང་ལྟར་རྒྱ་ནག་གི་དགེ་བཤེས་གཉིས་ཀ་ལོ་ལ་གང་ལྟར་སློབ་དཔོན་ཕྱོགས་གླང་དང་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་ཚད་མའི་གཞུང་དེ་ཚོ་ལ་ཧ་ཅང་གི་རྒྱུས་མངའ་ཨ་ནི་ཞིབ་ཕྲ་ཡོད་པ་ཕལ་ཆེར་ངེས་པ་འདྲ་པོ་ཅིག་རེད། དེ་ནང་བཞིན་གྱི་རྒྱ་ནག་གི་སྐད་ཐོག་ལ་བཞུགས་པའི་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་རིགས་པ་ལ་འཇུག་པའི་བསྟན་བཅོས་དེའི་སྐོར་ལ་ཡང་ཨ་ནི་ཆ་རྒྱུས་ཞིབ་ཕྲ་ཡོད་པའི་སྐོར་དེ་ཚོ་དེ་ཚོའི་ནང་ལོགས་ལ་གསལ་ཡོང་གི་ཡོད་རེད། དེ་གཉིས་ཀ་ལོ་གང་ལྟར་མདོར་བསྡུས་པ་ན་ཨ་ནི་རིགས་པ་དང་རིགས་འཇུག་ལ་སོགས་པ་སློབ་དཔོན་ཕྱོགས་གླང་གི་ཡིན་པ་གསལ་པོ་བྱས་བཀོད་ཡོད་པ་ཡིན་ཙང་ཨ་ནི་རིགས་པ་ལ་འཇུག་པ་འདི་མཛད་པ་པོ་སློབ་དཔོན་ཕྱོགས་གླང་ཡིན་པ་མ་གཏོགས་སློབ་དཔོན་བདེ་བྱེད་བདག་པོས་མཛད་མ་མཛད་དེ་ཚོ་ལ་དམིགས་བསལ་གྱི་དོགས་པ་བྱེད་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། ད་ང་ཚོ་དང་པོ་བདེ་བྱེད་བདག་པོས་མཛད་མ་མཛད་དེའི་སྐོར་དེ་ངོ་སྤྲོད་ཞུས་པ་རེད་བ། འོ་ད་རྒྱ་ནག་གི་ཡིག་ཆ་ནང་བྱས་པ་ཡིན་ན་ཕྱོགས་གླང་རང་གིས་མཛད་པ་དེ་ཧ་ཅང་གི་ཞལ་གསལ་པོ་ཡོད་པ་ཅིག་རེད། འོ་ལགས་སོ། ད་དེ་ནས་སྡེ་ཚན་ལྔ་པ་དེ་ལ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་དུས་རབས་མི་འགྲིག་པའི་ཚུལ་དེ་ཞུ་ཡ་བྱས། ད་དུས་རབས་ཀྱི་དབང་དུ་བྱས་ནས་ང་ཚོ་དགོངས་པ་ཅིག་བཞེས་པ་ཡིན་ནའི་ད་ལྟ་རིགས་པ་ལ་འཇུག་པའི་ཨ་ནི་བསྟན་བཅོས་དེ་སློབ་དཔོན་བདེ་བྱེད་བདག་པོ་ཡིན་པ་ལ་ཡང་ཨ་ནི་འཐད་ཀྱི་ཡོད་མ་རེད། ཕྱོགས་གླང་ཡིན་པ་མ་གཏོགས། འོ་ད་བདེ་བྱེད་བདག་པོ་དེ་ཡང་སྔ་ཕྱི་གཉིས་བྱུང་བའི་ནང་ནས་ཨ་ནི་སྔ་མ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་སྔོན་ལ་བྱུང་བ། ཨ་ནི་རྗེས་མ་དེ་ཆོས་གྲགས་ཀྱི་མཇུག་ལ་བྱུང་བ་ཡིན་དུས་སློབ་དཔོན་ཕྱོགས་གླང་དང་དུས་ཚོད་མ་འགྲིག་ཡ་དེ་ཡིན་པ་ཡིན་ཙང་། ད་ད་ལྟ་འདི་ལ་ཡང་ད་ལྟ་ང་ཚོ་དུས་རབས་གོང་དུ་བྱས་པ་ཡིན་ནའི་གང་ལྟར་སློབ་དཔོན་བདེ་བྱེད་བདག་པོ་ཡིན་པ་མི་འཐད་པའི་སྐོར་དེ་རེད། གང་ཡིན་ཟེར་ན་ཕྱོགས་གླང་རྒྱ་གར་འཕགས་པའི་ཡུལ་ལ་ཡང་སྤྱི་ལོའི་དུས་རབས་ག་དུས་བྱོན་པ་རེད་ཟེར་ལབ་པ་ཡིན་ན། ང་ཚོ་ཡེ་ཤུའི་སྟོན་པ་ཡེ་ཤུ་མ་ཤི་ཀའི་འདས་ལོ་ཨ་ནི་345ནས་425བར་དུ་བྱོན་པ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་བདེ་བྱེད་བདག་པོ་དེ་སློབ་དཔོན་ཕྱོགས་གླང་གི་ཨ་ནི་སློབ་མ་ལ་འདོད་མཁན་རྣམ་པ་ཚོའི་ད་ག་ཚོད་རེད། བཞེད་པ་གཞིར་བཞག་བྱས་པ་ཡིན་ན་སྤྱི་ལོ་ཨ་ནི་550འི་རྗེས་ལ་ཡིན་པ་ཡིན་ཙང་ཨ་ནི་དུས་ཚོད་ཆ་ནས་སློབ་དཔོན་ཕྱོགས་གླང་གི་ཞབས་མ་ཟིན་པ་དེ་ཕྱིས་སུ་ཡིན་པ་ལོ་བརྒྱ་ཕྲག་གཅིག་དང་ལྷག་ཅིག་རྗེས་མ་ཡིན་པ་ཡིན་དུས་སློབ་དཔོན་ཕྱོགས་གླང་དང་དུས་མཚུངས་ཀྱི་ཡོད་མ་རེད། དེ་ནས་སྤྱི་ལོ་498ནས་569འི་ནང་ལོགས་ལ་ད་ལྟ་སློབ་དཔོན་པདྨ་ཐ་ཟེར་ཡ་དེ་བྱོན་པ་རེད། དེའི་སྐུ་ཚེའི་སྨད་ཙམ་ལ་ད་སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་549ནས་ཨ་ནི་557གྱི་བར་ལ་སློབ་དཔོན་ཕྱོགས་གླང་གི་གཞུང་དེ་ཚོ་ཨ་ནི་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་ཡང་ཨ་ནི་བསྒྱུར་ནས་ཡོད་པ་དེ་ཚོ་བསྒྱུར་ནས་ཡོད་པ་ཟེར་ནས་མི་འདུག་ཡང་ན་རྒྱ་ནག་སྐད་ལ་ཡང་བསྒྱུར་ཟིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཡང་ཨ་ནི་སློབ་དཔོན་ཕྱོགས་གླང་གི་བསྟན་བཅོས་རྒྱ་ནག་བསྒྱུར་ཟིན་པའི་ཁོངས་གཏོགས་ལ་མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་གླང་གི་ད་ལྟ་མཛད་བྱར་གསལ་བའི་རིགས་འཇུག་དེ་ཡོད་རེད། འདི་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་བདེ་བྱེད་བདག་པོ་དེ་སློབ་དཔོན་ཕྱོགས་གླང་གི་ སློབ་མ་ཡིན་པ་དང་ཨ་ནི་ད་ལྟ་རིག་འཇུག་གི་མཛད་པ་པོ་ཡིན་པ། འོ་དེ་གཉིས་ཀ་ལ་དུས་ཚོད་ཆ་ནས་དུས་ཚོད་སྔ་ཕྱི་ཁ་མཚུངས་ཀྱི་ཡོད་མ་རེད། འགྲིག་གི་ཡོད་མ་རེད། དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་སྤྱི་ལོ་690་ནས་770་ནང་ལོགས་ལ་བྱོན་པའི་ཨ་ནི་རྒྱལ་བ་པའི་ད་ལྟ་མཁས་མཆོག་སློབ་དཔོན་སེང་བཟང་ལྷ་ལྡན་གྱི་ཆ་བཞག་པ་ཡིན་ན། ད་སེང་བཟང་ལྷ་ལྡན་གྱི་ད་ལྟ་གཞུང་འདིའི་འགྲེལ་པ་ལ་ཡང་ཨ་ནི་འདི་སློབ་དཔོན་བདེ་སྤྱོད་བདག་པོས་མཛད་པ། དེ་འདྲའི་དམིགས་བསལ་གྱི་གསུངས་ཡོད་མ་རེད། ཨ་ནི་དེའི་མིང་ཙམ་ཡང་ཨ་ནི་སྨོས་ཡོད་མ་རེད། དེ་འདྲ་ཡིན་དུས་འདི་ད་ལྟ་སློབ་དཔོན་ཕྱོགས་གླང་གིས་མཛད་པ་འདི་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་གཤམ་ལ་མར་ངོ་སྤྲོད་ཞུ་ཡ་གི་བི་ཏ་ཅཱ་ཟེར་དེ་ལས་ཡང་སློབ་དཔོན་ཕྱོགས་གླང་གིས་མཛད་པའི་ད་ལྟ་རིགས་ཀུན་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཐུགས་རྒྱུས་ཡོད་པ་ཡིན་ཙང་། འདི་སློབ་དཔོན་བདེ་སྤྱོད་བདག་པོ་ཡིན་པ་ལ་ཡང་འཐད་ཀྱི་མ་རེད་ཅེས་མཁས་པ་རྣམ་པ་ཚོས་བཞེད་སྟངས་འདི་གཅིག་རེད། འོ་ལགས་སོ། ད་དེ་ནས་ནང་གསེས་ཀྱི་སྡེ་ཚན་དྲུག་པ་དེ་ལ་ཚད་མ་ཀུན་བཏུས་དང་། ཨ་ནི་ད་ལྟ་རྙོག་དྲ་ཡོད་པ་ཟེར་ནས་མི་འདུག་རྩོད་གཞི་ཅན། ཨ་ནི་རིགས་འཇུག་གི་དེ་གཉིས་བརྩམས་པའི་རིམ་པ་ག་གི་ཡིན་མིན། ག་རེ་སྔོན་ལ་བརྩམས་ཡོད་མེད། ག་རེ་རྗེས་ལ་བརྩམས་ཡོད་མེད། སྔ་ཕྱི་རིམ་བྱོན་གྱི་དུས་ཚོད་ག་རེ་ཡིན་མིན། དེའི་སྐོར་དེ་གཤམ་ལ་མར་དུས་ཚོད་སྤྲད་ནས་ངོ་སྤྲོད་ཞུ་ཡ་བྱས། ད་ཡོངས་གྲགས་བཤད་པ་ཡིན་ན། ཨ་ནི་ཚད་མ་ཀུན་ལས་བཏུས་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཚད་མའི་བསྟན་བཅོས་ཨ་ནི་བརྒྱ་རྩ་བརྒྱད་ཡང་ན་100་གཡས་གཡོན་ཅིག་མཛད་པ་དེའི་ཆ་ཚང་ལོག་གི་ད་སྙིང་པོ་དང་ཨ་ནི་ག་ཚོད་རེད་ཕྱི་རྩོམ་ཡིན་པ་འདི་གསུང་གི་ཡོད་པ་ནང་བཞིན་འཐད་པ་རེད། དེ་ལ་ཡང་ང་ཚོ་དོགས་པ་དེ་འདྲ་མེད་པ་དེ་འདྲ་གང་ཡང་མ་རེད། དཔེ་ཆ་བཞག་པ་ཡིན་ན་ད་རིགས་འཇུག་འདིའི་གཤམ་ལ་ཡང་ད་ལྟ་བསྟན་བཅོས་ཀྱི་མཇུག་བསྡུ་བའི་སྐབས་ལ་ཨ་ནི་དང་པོར་ཕྱོགས་ཙམ་སྒྲུབ་པའི་ཕྱིར། ཚིག་དོན་ཙམ་ཞིག་རབ་བསྟན་བྱ། གང་འདི་རིགས་པའམ་མི་རིགས་པ། དེ་བཞིན་གཞན་དུ་ལེགས་དཔྱད་དོ་བྱས། འདི་ཅིག་གསལ་ཡོད་རེད། འདི་ང་ཚོ་ད་ཁུངས་འདི་བྱས་པ་ཡིན་ན། འོ་དེ་ཡང་ད་ང་ཚོ་ལེགས་སྦྱར་སྐད་ད་ལྟ་སུ་ཝི་ཅ་ཏི་ཏ་ཟེར་དེ་ལ་ཡང་ཨ་ནི་ལེགས་དཔྱད་དོ་ཟེར་ཅིག་དང་ལེགས་པར་དཔྱད་ཟིན་ཟེར་གི་དོན་དག་ཁག་གཉིས་ལ་འཇུག་གི་ཡོད་རེད། འོ་ད་དེའི་ཐད་ཀྱི་ད་ལྟ་སློབ་དཔོན་སེང་བཟང་ལྷ་ལྡན་གྱི་འགྲེལ་པའི་ནང་ལོགས་ལ་ཨ་ནི་གཞན་ནི་ཚད་མ་ཀུན་ལས་བཏུས་པ་ལ་སོགས་པའོ་བྱས། ཨ་ནི་ལེགས་དཔྱད་ཟིན་ཏོ་བྱས་བྱས། འོ་ད་སྤྲོས་པ་དེ་བྱས་ནས་ལེགས་པར་བསྟན་པ་དེའི་དོན་དག་ཡིན་ཞེས་གསལ་ཡོད་རེད། ད་འདི་ལ་བལྟས་པ་ཡིན་ན་འདི་ཡི་ད་ལྟ་ཚད་མ་ཀུན་བཏུས་ཀྱི་ཨ་ནི་ཕྱི་རྩོམ་ཡིན་པ་དེ་འདྲའི་ཅིག་ཡང་གོ་ཐུབ་པའི་ཅིག་རེད། དེ་འདྲའི་ད་ཕྱི་རྩོམ་ལ་ཡང་ཁས་ལེན་པ་ཡིན་ན་ཕལ་ཆེར་ཡང་མི་འཐད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་ལ་རྒྱུ་མཚན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཡང་འདིའི་ང་ཚོ་དཔྱད་པ་བྱེད་དགོས་ཡག་གི་གཞི་རབ་ཅིག་རེད། ད་གཞན་དག་ལ་ཡང་ད་ལྟ་རིགས་པ་བརྟག་པ་ལ་སོགས་པ་ཞེས་བྱ་སྟེ་ཟེར་ཡག་གི། དེའི་སོགས་སྒྲའི་ཁོངས་གཏོགས་ལ་ཡང་ཚད་མ་ཀུན་བཏུས་ཡོད་པ་དང་། ཨ་ནི་ལེགས་དཔྱད་དོ་ཟེར་ཡག་དེ་ཨ་ནི་དེ་དང་དེ་དག་ཏུ་ལེགས་པར་དཔྱད་ཟིན་ཅིང་དཔྱོད་པར་ཡང་འགྱུར་རོ་ཟེར་ཡག་གི་ག་ད་ཚིག་སྣོན་མ་བྱས་ནས་ཨ་ནི་གོ་བ་བླངས་པ་ཡིན་ནའི་ཏོག་ཙམ་ཁ་སོ་རེད། ད་མ་འགྲིག་པ་མེད་པ་དེ་འདྲའི་གོ་བ་གསུང་གི་ཡོད་རེད། ད་ད་ལྟ་རིགས་འཇུག་འདི་ཚད་མ་ཀུན་བཏུས་ཀྱི་རྗེས་ལ་མ། ཡང་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟན་བཅོས་ཀྱི་ནང་ནས་ཕྱི་རྩོམ་ཕྱིས་ཕྱིས་སུ་མ་རྗེས་ལ་མ་བརྩམས་པའི་བསྟན་བཅོས་དེ་འདྲ་ལ་ངོས་ལེན་བྱས་པ་ཡིན་ནའི་ངོས་འཛིན་བྱས་པ་ཡིན་ནའི་འཐད་ཀྱི་མ་རེད། ཨ་ནི་ག་རེ་ཡིན་ཟེར་ན་འདི་ལ་ཡང་ཨ་ནི་གྲུབ་པ་ལ་སོགས་པ་བསྟན་པ་རྣམས་ལས། ལས་དང་པོ་བར་བསྟན་པའི་ཚུལ་ཙམ་ལས་ཚིག་ཟུར་གྱི་དོགས་གཅོད་ལ་སོགས་གསལ་པོར་མ་མཛད་ཅིང་སྤྱིར་བཏང་ཁོ་ནའི་དབང་དུ་མཛད་འདུག་ལ། ཀུན་བཏུས་སུ་དེ་དག་རེ་རེ་ནས་གསལ་བར་བྱས་འདུག་པ་སྟེ། དཔེར་ན་འདིར་དེ་ལ་སོགས་པ་བརྗོད་པ་རྣམས་སྒྲུབ་པར་བྱེད་པ་སྟེ། ཕྱོགས་དང་གཏན་ཚིགས་དང་དཔེར་བརྗོད་པ་རྣམས་ནི་ཕྱི་རྒོལ་བ་རྣམས་ཀྱིས་མ་རྟོགས་པའི་དོན་རབ་ཏུ་སྟོན་པར་བྱེད་དོ་ཞེས། འོ་ད་གང་ལྟར་ཕྱོགས་ཚིག་གི་སྒྲུབ་ངག་གི་ཡན་ལག་ཡིན་པ་ནང་བཞིན་བྱས་ནས་ཐེངས་མ་གཉིས་བཀོད་ཡོད་རེད། འོ་ད་དེའི་ཡན་ལག་ཡིན་མིན་དེ་དམིགས་བསལ་གྱི་གསལ་པོ་གང་ཡང་གསུངས་ཡོད་མ་རེད། ཡིན་ཏེ་དེ་འདྲ་བྱས་ནས་གང་ལྟར་དོགས་པ་མ་བྱས་པ་ཡིན་པ་ཡིན་ནའི། ཚད་མ་ཀུན་བཏུས་ལ་ཡང་གཟིགས་པ་ཡིན་ན། ད་ཚད་མ་ཀུན་བཏུས་ཀྱི་ཁུངས་དེ་བསྟན་འགྱུར་པོད་དུ་མའི་ཚད་མ། ཨ་ནི་པོད་ལྕགས་རིན་པོ་ཆེ་དེབ་ཨང་གྲངས་97པ་དེའི་ཤོག་གྲངས། འོ་13པའི་ནང་ལོགས་ལ། ཨ་ནི་དེ་ཉིད་ལ་ཡང་དོགས་གཅོད་དང་བཅས་ནས་ཧ་ཅང་གི་རྒྱས་པོ་ཅིག་གསུངས་ཡོད་རེད། དེ་ཡང་དཔེར་ན་གཞན་དོན་རྗེས་སུ་དཔག་པ་ནི། རང་གི་མཐོང་དོན་རབ་གསལ་བྱེད་ཅེས། འོ་ད་གསུངས་པ་ནང་བཞིན་རེད། ད་དེ་ནང་བཞིན་གྱི་འདིའི་ཀུན་བཏུས་ཀྱི་རང་འགྲེལ་གྱི་ནང་ལ་བལྟས་པ་ཡིན་ནའི། ཀུན་བཏུས་རང་འགྲེལ་དེའི་བསྟན་འགྱུར་ད་ལྟ་པོད་དུ་མའི་ཚད་མ་པོད་ལྕགས་རིན་པོ་ཆེ་དེབ་ཨང་གྲངས་97པ་དེའི་ཤོག་གྲངས་121གི་ནང་ལོགས་ལ། རང་འགྲེལ་ནང་ལོགས་ལ། ཇི་ལྟར་རང་ལ་ཚུལ་གསུམ་པའི་རྟགས་ལས་རྟགས་ཅན་གྱི་ཤེས་པ་སྐྱེ་བ་དེ་བཞིན་དུ། གཞན་ལ་རྟགས་ཅན་གྱི་ཤེས་པ་སྐྱེ་བར་འདོད་ནས་ཚུལ་གསུམ་སྒྲུབ་པའི་རྟགས་བརྗོད་པ་ནི་གཞན་གྱི་དོན་རྗེས་སུ་དཔག་པ་སྟེ། རྒྱུ་ལས་འབྲས་བུ་བརྟགས་པའི་ཕྱིར་རོ་ཞེས། འོ་དེ་སྒྲུབ་ངག་ལས་ཚུལ་གསུམ་བརྗོད་པ། འོ་དེ་འདྲ་ཅིག་དགོས་པ་གསལ་པོ་ཅིག་གསུངས་ཡོད་རེད། དེ་ནང་བཞིན་གྱི་སྒྲུབ་ངག་གི་ཡན་ལག་ལ་ཡང་ཨ་ནི་དམ་བཅའ་ཟེར་ནས་མི་འདུག་ཡང་ན་དཔག་བྱ་བརྗོད་པ་ཡིན་ན་ཡང་ད་ལྟ་སྒྲུབ་པ་ལྷག་པའི་སྐྱོན་ཡོད་རེད་ཅེས་གསུངས་ཡོད་རེད། ད་དེ་ལ་ཡང་དཔེར་ན་གཞུང་ཁོ་རང་ནང་བྱས་པ་ཡིན་ན། གལ་ཏེ་རྗེས་སུ་དཔག་པར་བྱ་བ་སྟོན་ན་ནི། དམ་བཅའ་བྲལ་ཏེ་ཟེར་ལ་སོགས་པ་འདི་གསུངས་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ཚད་མ་རིག་པ་ལ་འཇུག་པ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དམ་བཅའ་བརྗོད་པ་སྒྲུབ་ངག་གི་ཡན་ལག་འདི་བཤད་ཡོད་པ་ཡིན་ཙང་ཨ་ནི་རང་ཚིག་སྔ་ཕྱི་འགལ་བར་འགྱུར་གྱི་འདུག་དེ་ག་འདྲ་རེད་ཟེར་ལབ་པ་དེའི་ལན་དེ་ལ་ཡང་ད་ལྟ་ཀུན་བཏུས་ཀྱི་ནང་ལོགས་ལ། ད་ཀུན་བཏུས་ཀྱི་ཁུངས་དེ་ཅི་འོང་ད་ཤོག་གྲངས་13པ་རེད། གཞན་དག་གཅིག་པ་རེད། དེ་ལ་ཡང་ཨ་ནི་དེ་ལ་དཔག་བྱ་བསྟན་པ་ནི་རྟགས་ཀྱི་དོན་གྱི་ཁ་ས་དོན་གྱི་ཡུལ་དུ་འདོད་ཅེས་གསུངས་ཡོད་རེད། དེའི་ཐད་ཀྱི་འགྲེལ་པའི་དབང་དུ་བཏང་བ་ཡིན་ན་འགྲེལ་པ་དེ་ད་ཤོག་གྲངས་122་དེ་རེད། ཡན་ལག་རྣམས་ནི་གང་རྗེས་སུ་དཔག་པར་བྱ་བ་བསྟན་པ་དེ་ནི་ཁོ་བོ་ཅག་གི་སྒྲུབ་བྱེད་ཉིད་དུ་མི་འདོད་དེ། དེ་ཉིད་ཐེ་ཚོམ་སྐྱེད་པར་བྱེད་པའི་ཕྱིར་རོ། འོན་ཀྱང་རྟགས་ཀྱི་དོན་དུ་ཡུལ་བསྟན་པའི་ཕྱིར་དེ་ནི་དེས་བསྒྲུབ་པར་བྱའོ་ཞེས་གསུངས་ཡོད་རེད། ཡང་དེ་ཡང་ཡན་ལག་རྣམས་ནི་ཟེར་ལ་སོགས་པ་དེ་ཚོའི་སྐོར་འདི་ལྟར་ཚད་མ་ཀུན་བཏུས་མ་བརྩམས་གོང་གི་གང་ལྟར་ཚད་མའི་བསྟན་བཅོས་ཚད་མ་རིགས་ཀུན་ལ་སོགས་པ་དེ་ཚོའི་ནང་ལོགས་གང་ལྟར་ཡན་ལག་གི་ཚུལ་དུ་ཡོད་པ་དེ་ཚོའི་ནང་ལ་གསལ་ཡོད་པ་འདྲ་པོ་ཅིག་རེད་ཤག་འོ་དེ་འདྲ་བྱས་ནས་གང་ལྟར་གང་རྗེས་སུ་དཔག་པ་བསྟན་པ་དེ་ནི་ཞེས་པ་ནི་སྒྲུབ་པ་གཏན་ལ་དབབ་པའི་ཚེ། དེའི་མཚན་ཉིད་ལ་སོགས་པ་བསྟན་པའི་སྐབས་སུ་ཕྱོགས་ལ་སོགས་པ་ཞེས་དང་། ཕྱོགས་དང་གཏན་ཚིགས་དང་ཞེས་པའི་ངག་གི་དཔག་བྱ་ཕྱོགས་བསྟན་པ་ནི་སྒྲུབ་བྱེད་དེ་སྒྲུབ་ངག་གི་ཡན་ལག་ཉིད་དུ་མི་འཐད་དོ། དེ་ལྟར་འདོད་པ་ལ་སོགས་པ་དགོས་པ་གང་ཡང་མེད་དེ། སྒྲུབ་བྱེད་ནི་དཔག་བྱའི་ཤེས་བྱེད་ཡིན་ལ། དཔག་བྱ་ལ་ཐེ་ཚོམ་ཟ་བའི་ངོར་དཔག་བྱ་བརྗོད་ན་ཐེ་ཚོམ་ཉིད་ལས་མི་འདས་སུ་བྱ་བ་ཡིན་ནོ་ཞེས་གསུངས་ཤག་ད་དེ་ཚོའི་དོན་དུ་སྤྱི་ཡོངས་ང་ཚོ་ད་དུས་ལས་གསུང་ཚུལ་དེ་ནང་བཞིན་གྱི་སློབ་དཔོན་ཆོས་མཆོག་དང་ཨ་ནི་མཁས་གྲུབ་ཆོས་རྗེའི་གསུང་ཚུལ་དེ་ནང་བཞིན་གྱི་ད་ལྟ་ཚད་མ་རིག་པ་ལ་འཇུག་པའི་སྒོའི་བརྗོད་བྱ་དེ་ཚོ་ལ་ད་ང་ཚོ་ག་ཚོད་རེ་དཔྱད་གཞི་བྱས་བྱས་ཕྱི་རོལ་པའི་ཨ་ནི་རྟོག་གེའི་གཞུང་ཡིན་ན་རེད། ཡང་ན་གྲུབ་མཐའི་ཁས་ལེན་ལ་སོགས་པ་དེ་ཚོ་ལ་ཕན་ཚུན་མཚུངས་བསྡུར་བྱས་ནས་དེ་འདྲའི་གི་ད་དཔྱད་པ་བྱས་ཡག་གི་གནས་ཚུལ་མང་པོ་ཡོད་ས་རེད། ད་ཞིབ་ཕྲ་ངས་ཞུ་ཐུབ་ཀྱི་མ་རེད། དེ་ཡིན་དུས་རྣམ་པ་ཚོ་ཞིབ་ཕྲ་མཁྱེན་དགོས་ཡོད་ན་གཞུང་དངོས་ལ་ཡང་གཟིགས་དགོས་ཡ་དེ་རེད་ཤག་གང་ལྟར་མདོར་བསྡུས་པ་ཡིན་ན་ལོ་རྒྱུས་ཁག་རེད། གང་ལྟར་རྟོག་བཟོའི་སྒྲུང་གཏམ་ཡིན་ན་རེད། རིགས་པ་བཏང་ན་དེ་འདྲ་ལ་ཡ་ཨ་ནི་ག་སོ་རེད། ང་ཚོ་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་ས་མ་རེད། འདི་འདྲ་ཡིན་དུས་ཨ་ནི་དངོས་པོའི་གནས་ཚུལ་དང་འབྲེལ་བའི་སྒྲུབ་བྱེད་དང་ཚད་མ་ཕུལ་དུ་བྱུང་བ་རེ་འདུག་ན། གོང་སྨོས་རྣམས་ཀྱང་ཆོས་ཉིད་ཀྱི་བདེན་པ་ལྟ་བུ་ནི་མ་ཡིན་ཏེ། བརྟག་དཔྱད་ཀྱི་གནས་ཁོ་ན་ཡིན་པས་བདེན་པའི་དཔང་པོ་དང་བསྟུན་ཏེ་རིགས་པས་བླང་དོར་ལ་འཇུག་པར་བྱ་དགོས་སོ་གསུངས་པ་ནང་བཞིན། འོ་ད་དེ་ཅིག་ཡོད་རེད་ཤག་འོ་ལགས་སོ། ད་འདི་ནས་ནང་གསེས་ཀྱི་བདུན་པ་དེ་ལ་སློབ་དཔོན་ཕྱོགས་གླང་དང་ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་བསྟན་བཅོས་དེ་ཚོའི་ད་གཞུང་དེ་ཚོའི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མེད། འོ་དེའི་ངོ་སྤྲོད་ཅིག་ཞུ་ཡ་བྱས། ད་དེ་ལ་ཡང་ཐོག་མར་དཔལ་ས་སྐྱ་པའི་མཁས་པ་ཆེན་པོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཨ་ནི་དཔལ་ཕྱོགས་ཀྱི་གླང་པོའི་རྟོགས་པ་བརྗོད་པའི་གཏམ་ནང་ལོགས་ལ་བསྡུས་པ་ཅིག་རང་ནས་ངོ་སྤྲོད་ཞུ་གི་ཡིན། ད་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428་ལོ་ལ་སྐུ་འཁྲུངས་ནས་1507་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཕྱོགས་གླང་གི་རྟོགས་བརྗོད་དེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་མ་དེ་རེད། འཁྲུལ་པ་དཔེ་རིས་ཀྱི་ཤོག་གྲངས་11་གི་མདུན་ཤོག་ཡིག་ཕྲེང་དྲུག་པ་ནས། སློབ་དཔོན་ཕྱོགས་ཀྱི་གླང་པོ་བསྟོད་པ་འདི་ལ། ཁྱད་པར་དུ་ཡང་ཤིང་རྟའི་སྲོལ། གཞན་ལ་མ་གྲགས་རིགས་པའི་གནད། རང་ཉིད་གཅིག་པུའི་རྣམ་དཔྱོད་ཀྱིས། རྩལ་འདོན་མཛད་པ་ཚད་མའི་མདོ། ཅེས་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཁོང་གིས་མཛད་པའི་ཨ་ནི་ཚད་མ་མདོ་ལ་སོགས་པ་དེ་ཚོའི་ཁྱད་ཆོས་གསུངས་པ་ནང་བཞིན་བྱས། གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་ཚད་མ་རིག་པའི་ཤིང་རྟའི་སྲོལ་ཇི་ལྟར་ཕྱེ་བའི་ཚུལ་དེ་ཚོ་ནི་ཁ་སང་སྔོན་མ་གོང་ལ་ཡང་འདི་ཚོ་ལོགས་བཏོན་ནས་ཞུས་ཟིན་པ་རེད། ད་དེ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་ང་ཚོ་ཚད་མ་རིག་པའི་གཞུང་ལ་སོགས་པ་དེ་ཚོ་ལ་དམིགས་བསལ་ཁྱད་པར་ག་རང་སྤྲད་ཡོད་མེད། འོ་ལགས་སོ། ད་འདི་འགྲེལ་བཤད་སྐོར་དུ་འདིར་མ་བསྡད་ཁ་གསལ་པོ་རེད་ཤག་དེ་ཡིན་དུས་མ་ཕལ་ཆེར་ཀློག་བཞག་ན་འགྲིག་ཡ་རེད་ཅེས་རེད་ཤག་འོ་ད་འདི་འདྲ་ཡིན་དུས་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་སྤྱི་ཡོངས་ག་ཚོད་རེད། ད་ལྟ་ཚད་མའི་གཞུང་གི་དམིགས་བསལ་ཁྱད་ཆོས་དེ་ཚོ་ལ་ཡང་། སྤྱིར་ཤིང་རྟ་ཆེན་པོ་རྣམ་གཉིས་ལ་སོགས་པ་སྔོན་གྱི་མཁས་མཆོག་རྣམས་ཀྱིས་རྒྱལ་བའི་གསུང་རབ་ལས་བྱུང་བའི་ཟབ་པ་དང་རྒྱ་ཆེ་བའི་ཚུལ་དང་། གཞི་ལམ་འབྲས་བུ་དང་བཅས་པའི་རྣམ་པར་གཞག་པ་རྣམས་ཉིན་མོ་ལྟར་གསལ་བར་མཛད་མོད། དུས་དང་བློ་གྲོས་ཀྱི་ནུས་པའི་དབང་གིས་འགྲོ་བ་མང་པོ་ཞིག་གཞུང་ལུགས་དེ་དག་ལས་ལྡོག་པར་མཐོང་ཞིང་། ཁྱད་པར་དུ་འཇལ་བྱེད་ཚད་མ་དང་གཞལ་བྱ་ཡུལ་གྱི་གནས་ལུགས་ལ་ལོག་པར་རྟོག་པའི་མུན་མཚོ་བརྡོལ་ཏེ། ཡང་དག་པའི་ཤེས་པ་དང་ཤེས་བྱའི་གནས་ལ་ལེགས་པར་དཔྱོད་པའི་བློའི་གོམ་འགྲོས་འཁྱོར་བཞིན་པར་གནས་པའི་ཚེ། ལས་དང་སྨོན་ལམ་གྱི་མཐུ་གྲུབ་ཅིང་བློ་གྲོས་ཀྱི་ནུས་པ་རྫོགས་པའི་སློབ་དཔོན་བདག་ཉིད་ཆེན་པོ་འདི། བྱོན་རྗེས་འཕགས་ཡུལ་གྱི་ཚད་མ་རིག་པའི་གཞུང་ལུགས་ཀུན་ལ་རྒྱ་མཚོ་འཁྲུགས་པ་ལྟ་བུའི་གཡོ་འགུལ་ཆེན་པོ་ཞིག་བྱུང་ཞིང་། རིགས་ལམ་གྱི་སྣང་བས་འཇིག་རྟེན་མ་ལུས་པ་གསལ་བ་ཞིག་བྱུང་ངོ་། དེ་ཡང་སྔོན་རྟོག་གེ་དང་རིག་གཞུང་ཀུན་ཆོས་དང་གྲུབ་མཐའ་དང་སྨན་དཔྱད་སོགས་ཀྱི་ཉེར་མཁོའི་ཚུལ་དུ་གནས་པ་ཙམ་ལས། རང་མཚན་དུ་རང་ཚུགས་ཐུབ་པའི་ཚུལ་དུ་མེད་ཅིང་། ཚད་མའམ་ཡང་དག་པའི་ཤེས་པ་བསྒྲུབ་བྱའི་ཚུལ་དུ་གཏན་ལ་འབེབས་པའི་རྣམ་དཔྱོད་ཅན་བྱོན་མེད་ལ། སློབ་དཔོན་འདིས་རང་གི་རྣམ་དཔྱོད་ཀྱི་ནུས་པས་ཡང་དག་པའི་ཤེས་པ་ཉིད་སྐྱེས་བུའི་དོན་ཐམས་ཅད་སྒྲུབ་པའི་རྒྱུ་དང་། བླང་དོར་ལ་འཇུག་ལྡོག་གི་བྱ་བ་ཐམས་ཅད་དེའི་རྩ་བ་ཅན་དུ་མཐོང་སྟེ། ཡང་དག་པའི་ཤེས་པ་སྟེ། བསྒྲུབ་བྱའི་ཚད་མའི་རྣམ་གཞག་དང་དེ་ཉིད་དོན་ལ་མི་སླུ་བའི་སྒྲུབ་བྱེད་ཚད་མའི་རྣམ་གཞག་གཉིས་གྲུབ་མཐའ་དང་ལྟ་བ་སོགས་གང་གིའང་ཕྱོགས་སུ་མ་ལྷུང་བར་དངོས་པོའི་གནས་ལུགས་ཉིད་དཔང་དུ་བཞག་སྟེ། རྒྱས་པར་གཏན་ལ་ཕབ་པར་མཛད། དེ་ཡང་ཤེས་བྱའི་གནས་ལུགས་སྟོན་པའི་ལུང་རིགས་དང་། རྣམ་དཔྱོད་ཕྱོགས་རེ་བ་ཙམ་དང་ལོ་རྒྱུས་དང་གཞུང་ལུགས་གཞན་ལ་སྐྱབས་བཅོལ་བའི་ཚུལ་ཙམ་དུ་མ་ཡིན་པར། ཤེས་བྱ་མཐའ་དག་ཚིག་དོན་རྒྱན་དུ་བསྡུས་ཏེ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཉིད་ཀྱི་སྒོ་ནས་བསྟན་པས་མཁས་པ་ཀུན་གྱི་ཡིད་རང་དབང་མེད་པར་འཕྲོག་སྟེ། རིགས་ཚུལ་འདིར་ཞུགས་པ་མང་དུ་བྱུང་ངོ་། དུས་དེ་ཙམ་ནས་བཟུང་རང་གཞན་གྱི་སྡེ་པའི་ཕྱོགས་གཉིས་ཀ་ནས་སློབ་དཔོན་གྱི་ལུགས་དེ་གཞིར་བཞག་སྟེ། དགག་སྒྲུབ་ཅི་རིགས་པའི་སྒོ་ནས་འཕགས་ཡུལ་འདིར་ཚད་མའི་གཞུང་དང་རྟོག་གེ་རིག་པའི་ཚུལ་རྣམས་ཕྱོགས་ཀུན་ནས་དར་ཞིང་། ཁྱད་པར་ཨེ་ཤེ་ཡའི་གླིང་ཆེན་པོ་འདིར་དེ་ཁོ་ན་ཉིད་ལ་དཔྱོད་པའི་བློ་ཆེན་གྲངས་ལས་འདས་པ་ཞིག་སྔོན་བྱོན་ཟིན་ལ། དེ་དག་ཐམས་ཅད་ཀྱང་རང་རང་གི་བློ་གྲོས་ཀྱི་ཤེས་བྱ་མཐར་ཕྱིན་རྗེས་ཀྱི་རིགས་ཚུལ་གྱི་ལུས་ཡོངས་སུ་མ་རྫོགས་པའི་ཚད་མ་དང་གཞལ་བྱའི་གནས་མཐའ་ཡས་པ་ཞིག་ཁ་ཐོར་དུ་ལུས་པ་ལྟར་སོང་བ་ན། སློབ་དཔོན་གྱིས་ཤིན་ཏུ་ཉུང་ངུའི་ཚིག་གིས་གནས་ལུགས་ཀྱི་དོན་ཀུན་ནས་གསལ་བ་དང་། ལུས་ཆ་ཡོངས་སུ་རྫོགས་པར་སྟོན་པའི་ཚད་མའི་གཞུང་ཀུན་ལས་བཏུས་པ་སོགས་མཛད་པ། ད་ལུས་ཡོངས་སུ་རྫོགས་པ་ཟེར་ཡ་དེ། ད་ལྟ་ཁ་སོ་རེ་སློབ་དཔོན་ཙནྡྲ་གོ་མིས། ད་ལྟ་གྲུབ་པ་ཀུན་མཁྱེན་ཀུན་ལ་སྨན། འགྲོ་བའི་བླ་མར་ཕྱག་འཚལ་ནས། ཉུང་ངུ་རྣམ་གསལ་ཡང་དག་རྫོགས། སྒྲ་ཡི་མཚན་ཉིད་བརྗོད་པར་བྱ་གསུངས་པ། འོ་ཡ་དེ་ནས་ཚུར་ཚིག་སྒྱུར་བྱས་ནས་གང་ལྟར་ཚད་མའི་མཚན་ཉིད་བརྗོད་པར་བྱ་ཟེར་གི་དེ་ལ་ཡ་ཚུར་གོ་བ་ལེན་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་བྱས་ནས་གང་ལྟར་གནས་ལུགས་ཀྱི་དོན་ལ་དཔྱོད་པའི་དམ་པ་རྣམས་ཀྱི་བློ་གྲོས་ཀྱི་ཁུར་ཐམས་ཅད་དུ་ཡང་བར་མཛད་པ་ན། ཕྱོགས་ཀྱི་གླང་པོས་ཚད་མ་རིག་པའི་ཤིང་རྟའི་སྲོལ་ཕྱེས་སོ་ཞེས་མཁས་པ་ཀུན་ལ་ཡོངས་སུ་གྲགས་ཤིང་ཐམས་ཅད་ཀྱིས་སློབ་དཔོན་དེ་ཚན་རིག་གི་ད་ཚད་མ་རིག་པའི་ཤིང་རྟའི་སྲོལ་འབྱེད་དུ་ཞལ་གྱིས་བཞེས་སོ་ཟེར་དེ་རེད། ད་སློབ་དཔོན་ཕྱོགས་གླང་གི་ཁྱེད་ཁ་སོ་རེད། ད་སྐུ་གསུང་ཐུགས་ཡོན་ཏན་དང་ཁོང་གིས་མཛད་པའི་བསྟན་བཅོས་ཀྱི་འོ་ཁྱད་པར་དེ་རེད། ད་གང་ལྟར་ཚད་མ་ཀུན་བཏུས་གཙོ་བོར་བྱས་པའི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཚད་མའི་གཞུང་མང་པོ་ཞིག་སྲོལ་བཏོད་པ་ཡིན་པ་ཡིན་ཙང་། སྤྱི་ཡོངས་ད་ང་ཚོ་ནང་པ་སངས་རྒྱས་པའི་ད་ལྟ་ཚད་མ་ཟེར་ཡ་དེ་སྤྱི་ཡོངས་ཀྱི་ང་ཚོ་རེད། ཚད་མ་ཟེར་ཡ་གི་སྒྲ་དེ་ལ་ཡང་ཨ་ནི་མི་སླུ་བའི་ཤེས་པ་ཉིད་ལ་འཇུག་པ་འདོད་ཀྱི་ཡོད་རེད། ད་གྲུབ་མཐའ་གཞན་དག་དཔེར་ན་བྱེ་བྲག་པ་ལ་སོགས་པ་དེ་ཚོས་ཨ་ནི་པྲ་མ་ཎ་ཟེར་ཡ་དེ་ཚད་མ་བྱས་བྱས་གང་ལྟར་མདོར་བསྡུས་པ་ཡིན་ན། མངོན་སུམ་གྱི་ཡུལ་ཨ་ནི་གཟུགས་ལྟ་བུ་དེ་དང་ཡང་ན་རྗེས་དཔག་གི་རྟེན་གཏན་ཚིགས་ལ་སོགས་པ་དེ་ཚོ་ཨ་ནི་སྒྲ་དེ་འཇུག་གི་ལ་འདོད་ཀྱི་ཡོད་རེད། ཨ་ནི་ཤེས་པའི་རང་བཞིན་དུ་གྱུར་པའི་ད་ལྟ་ཚད་མ་ལ་ཡང་ཨ་ནི་ང་ཚོ་པྲ་མ་ཎ་ཟེར་ལེགས་སྦྱར་གྱི་ད་འདི་བོད་སྐད་ཚུར་བསྒྱུར་བ་ཡིན་ན་ཚད་འཇལ་ཟེར་དེ་རེད། དེ་ལ་ང་ཚོ་ནང་པའི་ད་ལྟ་བཤད་ཚུལ་དབང་དུ་བྱས་པ་རེད། དེ་ཡང་ང་ཚོ་དཔེར་ན་སྒྲ་ཡང་བ་དང་སྒྲ་དོག་པ་ཟེར་གྱི་བཤད་ཚུལ་གཉིས་ཡོད་པའི་ནང་ནས། སྒྲ་ཡང་བའི་དབང་དུ་བྱས་ནས་ཨ་ནི་སྒྲུབ་བྱེད་ཚད་མ་དང་འཇལ་བྱེད་ཚད་མ་གཉིས་ཀ་ལོ་ལ་ཚད་མ་ཟེར་བའི་དེའི་སྒྲའི་བརྗོད་བྱར་བྱས་ནས་ཨ་ནི་རྟོག་གེའི་ཚིག་དོན་ཡོངས་རྫོགས་རེད། འདི་ནང་བཞིན་གྱི་ཕྱོགས་རེ་བ་བསྟན་པའི་ཨ་ནི་ཚད་མའི་གཞུང་ལ་ཡང་ཨ་ནི་ང་ཚོ་ཚད་མ་ཟེར་ཡ་དེ་རེད་བ། དེ་ནས་བརྒྱད་པ་དེ་དུས་རབས་20པའི་མཁས་པ་ལ་གྲགས་ཚུལ་ཟེར་ཡ་དེ་རེད། ད་འདིར་མ། ཕལ་ཆེར་ཀློག་བྱས་ན་འགྲིག་ཡ་རེད་ཅེས་རེད་ཤག་དེ་ད་ལྟ་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་འོ་ལྗགས་རྩོམ་གནང་དེ་ནང་ནས་མར་ཚུར་བཏོན་པ་རེད། དེར་མ་ད་ལྗགས་ཀློག་ཞུ་བཞག་གི་ཡིན། འོ་དེའི་ནང་ལོགས་ལ་ད་དུས་རབས་20པའི་མཁས་པ་ལ་གྲགས་ཚུལ་དེ་ལ་ཡང་སློབ་དཔོན་ཞི་དབྱིངས་སུ་ཐིམ་སྟེ་འདས་ལོ་བརྒྱ་ཕྲག་15བརྒལ་བར་ཉེ་བའི་དུས་དེང་གི་དུས་སུ་ཡང་སྨྲ་བའི་ཕུལ་བྱུང་དེའི་གསུང་རབ་རྣམས་རིགས་ཤེས་ཀྱི་ཁ་རླངས་དང་མ་བྲལ་བར་གནས་ལུགས་ཀྱི་རོ་ཞིམ་པོ་བྲོ་བཞིན་དུ་བརྗོད་བྱ་དོན་གྱི་ལང་ཚོ་མཆོག་ཏུ་དར་བའི་ཡན་ལག་རིང་པོ་དག་བདུད་ཀྱི་མེ་ཏོག་གི་མདའ་ཀུན་ཟིལ་གྱིས་གནོན་པའི་རིགས་ཚུལ་གྱི་སོར་མོ་ཕྱོགས་ཀུན་ཏུ་བསྐྱོད་ཅིང་བློ་ལྡན་མ་ལུས་པ་དགའ་བའི་དུས་སྟོན་དུ་འོངས་ཏེ། ཡ་མཚན་པའི་སྒྲ་དང་ལྷན་ཅིག་ཏུ་ཕྱོགས་ཀྱི་གླང་པོ་རིག་པའི་དབང་ཕྱུག་ཤིང་རྟ་ཆེན་པོ་འཕགས་ཡུལ་གྱི་རིག་གཞུང་གི་ཡབ་གཅིག་ཨེ་ཤེ་ཡའི་རིགས་ཚུལ་གྱི་ཡན་ལག་ཆེན་པོའི་དེད་དཔོན་ཞེས་པ་དང་། འདིའི་ཚན་རིག་གི་རྒྱ་ཁྱོན་རྒྱལ་བ་ཤཱཀྱ་ཐུབ་པའི་འཕྲིན་ལས་དང་མཉམ་མོ་ཞེས། འོ་དེ་འདྲ་གི་དུས་ཕྱིས་སུ་བརྩམས་པའི་ཁ་སོ་རེད་ས། འོ་དེབ་ཀྱི་སྒང་དེ་འདྲ་གསལ་ཡོད་རེད། ཞེས་བྱ་བ་ལ་སོགས་པ་གླུ་དབྱངས་སྙན་པོ་དག་གིས་ད་ལྟ་ཡང་སྐྱེ་བོ་རྣམས་ཀྱི་རྣ་བའི་ལམ་ཀུན་གྱིས་ཤིས་པར་བྱེད་བཞིན་དུ་ཡོད་པ་ནི་ངོ་མཚར་བས་ཀྱང་ཆེས་ངོ་མཚར་རོ། ངོ་མཚར་བའི་གཏམ་དེ་དག་ནི་ཕྱོགས་སུ་ལྷུང་བ་དང་དད་པའི་དབང་ལས་ཐོས་པ་ཙམ་མ་ཡིན་གྱི། སྐྱེས་བུ་དེའི་གསུང་རབ་ལེགས་བཤད་རྣམས་ཤེས་བྱ་དེ་ཁོ་ན་ཉིད་དང་ལྷན་ཅིག་ཏུ་ཞུགས་ཏེ། ཅི་དགར་འགྲོ་བའི་ངང་ཚུལ་གྱིས་ཡིད་འཕྲོག་པའི་དངོས་པོའི་རང་གཤིས་ལས་ཐོན་པ། དངོས་པོའི་རང་གཤིས་ལས་ཐོན་པ་མིན་ནོ། འདི་རྣམས་ཀྱི་སློབ་དཔོན་གྱི་ཆེ་བ་ཤར་ཕྱོགས་ལ་གྲགས་པ་རྣམས་སོ། འོ་དེ་རེད། ང་ཚོ་ཤར་ཕྱོགས་ལ་གྲགས་པ་དེ་བྱས། ད་དེ་ནས་ཡོ་རོབ་ལ་སོགས་པ་ནུབ་ཕྱོགས་ལ་དར་ཚུལ་སྐོར་དེ་རེད། ད་དུས་རབས་20པ། ཁ་སུ་རེད། ཚུལ་ཁྲིམས་ལེའུ་ཡི་སྐབས་འདི་ལ་ཡང་ཕྱི་འབྱུང་བའི་རྫས་སྦྱོར་ལ་བརྟེན་པའི་ཚན་རིག་ལ་འབད་རྩོལ་འབྲས་བཅས་སུ་སོང་བའི་དབང་གིས་ཡུལ་དུས་ཀྱི་རིང་ཆ་ལ་དབང་བྱས་ཏེ། མི་རིགས་ནང་ཕན་ཚུན་མཇལ་འཕྲད་དང་ཤེས་ཡོན་དཔལ་འབྱོར་སོགས་ཕྱི་ནང་གི་ཆ་རྐྱེན་གང་ཡིན་འབུལ་ལེན་གྱི་བྱ་བ་རྣམས་ཡུལ་དུས་ཀྱི་ཉེ་རིང་ལ་མ་ལྟོས་པར་བྱེད་ཐུབ་པ་དང་། སྒྲུབ་ཐུབ་པར་བརྟེན་སྔོན་ཨེ་ཤ་ཡའི་ཡུལ་ཆ་འགའ་ཞིག་ལ་མ་གཏོགས་མེད་པའི་ཕྱི་ནང་གི་ཚན་རིག་ད་ཕྱི་པ་དང་ནང་པའི་ཚད་མ་རིག་པའི་གཞུང་ཟེར་རོ། ཚན་རིག་རྣམས་དེང་དུས་ཤར་ནུབ་ཡོངས་ལ་ཁྱབ་པ་ལྟ་བུར་གྱུར་སོང་ཡོད། དེ་སྔོན་ཡོ་རོབ་དང་ཨ་རི་སོགས་མཁས་པ་རེ་ཟུང་མ་གཏོགས་ཡོངས་གྲགས་ཀྱི་བསམ་ཚུལ་ལ་དངོས་པོའི་གནད་དོན་འབིགས་པ་སྟེ་དེ་ཁོ་ན་ཉིད་ལ་དཔྱོད་པའི་གྲུབ་པའི་མཐའ་རྣམས་ནུབ་ཕྱོགས་ཡོ་རོབ་ལ་མ་གཏོགས་པའི་ཡུལ་གཞན་ལ་མེད་སྙམ་པ་དང་། རྟོག་གེའི་གཞུང་བཤད་ཀྱང་ནུབ་ཕྱོགས་ཀྱི་མཁས་པ་ཨེ་རི་ཊོ་ཊལ་ཞེས་པ་དེས་གཏན་ལ་ཕབ་པ་ཉིད་མཐར་ཐུག་པའི་བཤད་པ་ཡིན་སྙམ་པ་ལས་མེད་ཅིང་། ཨེ་ཤེ་ཡའི་གླིང་ཆེན་པོ་འདིའི་ནང་དེ་ལྟ་བུའི་གྲུབ་མཐའ་དང་རིག་གཞུང་ཡོད་པའི་དོགས་པ་ཙམ་ཡང་མེད་པར་གནས་ཡོད། དེ་ནས་ཕྱི་ལོ་བརྒྱ་ཕྲག་18པའི་མཇུག་དང་19པའི་འགོ་ཙམ་ནས་ནང་པའི་རིག་གཞུང་དང་ཆོས་དང་གྲུབ་མཐའ་སོགས་ཀྱི་སྐོར་ནུབ་ཕྱོགས་ཡོ་རོབ་ ཕྱོགས་སུ་ཆེས་ཆེར་དར། དུས་རབས་དེ་དག་ཏུ་ཧྥ་རན་ནས་ཞེས་པའི་ཡུལ་དུ་ཨ་ནི་བལ་ཡུལ་ནུབ་ཞེས་པ་དང་། དབྱིན་ཡུལ་དུ་ཀོལ་ཀྲུ་ཀེ་ཞེས་པ། འཇར་མན་ཡུལ་དུ་ཨ་ནི་བོན་དཔེ་ཞེས་པ་རྣམས་བྱུང་ཞིང་། མཁས་པ་དེ་རྣམས་ཀྱིས་ཨེ་ཤེ་ཡ་དང་ཁྱད་པར་རྒྱ་གར་གྱི་རིག་གཞུང་ཨ་ནི་གྲུབ་མཐའ་རྣམས་ནུབ་ཕྱོགས་སུ་དར་བར་བྱས་སོ། དེ་རྗེས་སྤྱི་ལོ་1866་ནས་1942་ནང་ཨུ་རུ་སུའི་མཁས་མཆོག་ཨ་ཅི་རི་བྷ་ཊ་ཀ་ཞེས་བྱ་བ་དེ་བྱུང་ཞིང་། དེས་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་པ་ནང་པའི་གཞུང་མང་པོ་ཞིག་དང་ཁྱད་པར་ཚད་མའི་གཞུང་གི་སྐོར་རྒྱ་ནག་དང་རྒྱ་གར་དང་བོད་དང་སོག་པོ་ལ་སོགས་པའི་ཡུལ་ཐ་དད་པ་ན་ཡོད་པ་ཐམས་ཅད་ལ་ཞིབ་ཏུ་དཔྱད་སྦྱང་བྱས་ཏེ། ཨིན་སྐད་དུ་བསྟན་བཅོས་གནད་དུ་སྨིན་པ་འགའ་བརྩམས། དེ་ནས་བཟུང་ཡོ་རོབ་ནང་ཡོད་པའི་གོང་གསལ་ལྟ་གྲུབ་ཕྱོགས་འཛིན་གྱི་ལོག་རྟོག་ཐམས་ཅད་རྩ་བ་དྲུངས་ཕྱུང་བ་རྩྭ་ལྟར་སོང་སྟེ། དེ་གའི་མཁས་པ་རྣམས་ཀྱི་བློ་གྲོས་ཀྱི་རྒྱུན་ཕྱོགས་ཨེ་ཤེ་ཡའི་རིག་གཞུང་གི་ཕྱོགས་སུ་ཕྱོགས་པ་དང་། མཁས་པ་རྣམས་ཀྱིས་འབད་རྩོལ་ལྷོད་མེད་དུ་མུ་མཐུད་དུ་བྱས་པ་ལས། ཡོ་རོབ་ཀྱི་ཤེས་ལྡན་རྣམས་ཀྱིས་དེ་གའི་ཆོས་དང་གྲུབ་མཐའ་དང་ཁྱད་པར་རིག་གཞུང་གི་གནད་དོན་ཤེས་རྟོགས་ཐུབ་པ་འདི་བྱུང་བ་ཡིན་ཟེར། དེ་ནི་མ་ད་ཞེ་གསལ་པོ་ཡིན་ཙང་ཀློག་བྱས་འགྲིག་འདུག་འོ་ད་འདི་ཡིས་ད་ལྟ་ཝཱ་ར་ཎ་སི་ནས་རིགས་འཇུག་དང་རིགས་སྒོའི་སྐོར་གྱི་བསྟན་བཅོས་དང་དེའི་གསལ་བཤད་སྐོར་ལ་གསལ་བ་དེ་ཚོ་རེད། འོ་ད་འདི་ནས་10་པ་དེ་ངོ་མཚར་གྱི་ལོ་རྒྱུས་ལས་མཐོང་ཚུལ་ཟེར་དེ་རེད། ད་དེ་ལྗགས་ཀློག་ཞུས་བཞག་འདི་ཟེར་རེད། དེ་ཡང་ཤར་ནུབ་ཀྱི་མཁས་མཆོག་རྣམ་དཔྱོད་ཀྱི་སྤྱན་ཡངས་པ་རྣམས་ཀྱིས་ཤར་ནུབ་ཀྱི་སའི་དཀྱིལ་འཁོར་ཆེན་པོ་དེར་སྔར་ལམ་བྱུང་ཟིན་མི་རིགས་ཀྱི་ཤེས་ཚད་དང་རིག་གཞུང་སོགས་ཀྱི་ལུས་སྟོབས་ལང་ཚོ་སོགས་དར་ཚུལ་ཇི་འདྲ་ཞིག་བྱུང་ཡོད་སྙམ་སྟེ། དེ་ཉིད་འཚོལ་ཐབས་སུ་སྔོན་རབས་ལོ་རྒྱུས་དང་ས་དང་རྡོ་དང་རི་དང་ཆུ་ཀླུང་སོགས་ཀྱིས་བདག་གིར་བྱས་ཡོད་པའི་རྡོ་ཡིག་དང་ཟངས་ལྕགས་གསེར་དངུལ་ལ་སོགས་པ་གླེགས་བུར་བྲིས་ཡོད་པའི་གནའ་བྲིས་སོགས་དང་། ཁྱད་པར་དུ་དུས་རབས་དེ་དང་དེར་བྱུང་ཡོད་པའི་གསུང་རབ་གཞུང་ལུགས་ཡིག་ཐོག་ལ་འཁོད་པ་རྣམས་ཏེ། དངོས་གནས་གསལ་བྱེད་ཀྱི་ཆ་རྐྱེན་གསུམ་ཚོགས་ཀྱི་མེ་ལོང་ཆེན་པོར་ཡང་དང་ཡང་དུ་བལྟས་པས་རྨད་དུ་བྱུང་བའི་གནས་ཚུལ་མང་དུ་མཐོང་ཞིང་། ཁྱད་པར་དུ་བར་ལམ། ད་བར་ལམ་ཟེར་དེ་སྤྱི་ལོ་མ་ཚུགས་གོང་གི་བརྒྱ་ཕྲག་དྲུག་པ་ནས་བྱས་པ་ཅིག་གི་སྤྱི་ལོ་ཨ་ནི་བརྒྱ་ཕྲག་ལྔ་པའི་བར་ལ་ཡང་ཟེར་གྱི་ཡོད་རེད། འོ་ད་དེ་བྱས་ནས་ག་ལ་ཁྱད་པར་དུ་བར་ལམ་ཤེས་བྱའི་དཀྱིལ་འཁོར་ཆེན་པོ་འདི་ལ་མི་ཟད་པའི་བློ་གྲོས་ཀྱི་ནུས་མཐུ་མངའ་བ་རྣམས་ཀྱིས་རིག་པའི་གོམ་འགྲོས་ཅུང་ཟད་སྤོའང་མ་བཟོད་པས་དེ་ལ་དབྱུ་གུ་ཡོ་ལང་ཆེན་པོ། ལན་གསུམ་བྱུང་བར་མཐོང་ཞིང་། ཨ་ནི་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་ལ་ཡང་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཕྱོགས་གླང་གི་སྐབས། འོ་ད་ཚོ་ལ་ཡང་གསུང་དགོས་པ་རེད། ད་དེ་ཡང་ཕྱི་མ་ཕྱི་མ། ཨ་ནི་སྔ་མ་སྔ་མའི་དོན་དང་སྙིང་པོ་གསལ་བར་བྱེད་པའི་གསལ་བྱེད་ཀྱི་ཚུལ་དུ་སྟེ། འགྲེལ་བཤད་དཀའ་གནད་གསལ་བྱེད་ཀྱི་ཉི་མ་གཞོན་ནུ་དུ་མ་དུས་དང་ཕྱོགས་ཀུན་ནས་བློ་གྲོས་ཀྱི་མཆུ་སྡེར་ལས་གནས་ལུགས་ཤེས་བྱའི་མཁའ་ལྟར་འཕོས་པ་མཐོང་བ་ན། འདི་དག་གི་བྱེད་པོ་སུ་ཞིག་ཡིན་སྙམ་སྟེ་བཙལ་བའི་གོ་རིམ་བཞིན། ཀུན་མཁྱེན་བུ་རམ་ཤིང་པ་གོང་ཞུས་ནང་བཞིན་སངས་རྒྱས་བཅོམ་ལྡན་འདས། བསྟན་པའི་གསལ་བྱེད་ཀླུ་ཡི་མཚན་ཅན་ཟེར་ཏེ་མགོན་པོ་ཀླུ་སྒྲུབ། ཁྱད་པར་ཤེས་བྱའི་ཕྱོགས་ཀུན་མ་ལུས་པ་རྣམ་དཔྱོད་ཀྱི་ཚད་ལ་འཇལ་བཟོད་པའི་ངོ་མཚར་གྱི་ཨ་ནི་གླང་པོ། མ་ཐང་ག་མི་ཡི་ཤ་ཚུགས་ཅན་དེ་ཡིན་པར་ཀུན་གྱིས་ལེགས་པར་གཟིགས་སོ། ལགས་སོ། ད་ཐ་མ། བསྟན་དོན་སྙིང་དོན་དེ་རེད་ཤག་ད་དེའི་ཀློག་བཞིན་བྲིས་སོ་རེད། མདོར་ན། ཕྱི་ལོ་འགོ་མ་བཙུགས་གོང་གི་འདས་ལོ་བརྒྱ་ཕྲག་དྲུག་པའི་ནང་རྒྱལ་བ་ཉི་མའི་གཉེན་ཏེ། ས་དེའི་ཤེས་ཚད་རིག་གཞུང་སོགས་ཕྱི་ནང་གི་ཀུན་གྱི་གཤིས་ལུགས་ཐམས་ཅད་ལ་སྔོན་མེད་སྣང་བ་གསར་པ་ཐོབ་སྟེ། མི་རིགས་ཐམས་ཅད་དེའི་གསུང་རབ་དང་ལེགས་བཤད་ཀྱི་རོ་ལ་ལོངས་སྤྱད། དེ་ལྟར་སྐལ་བཟང་འབྲས་བུའི་དུས་ཀྱི་སྣང་བ་དེ་ལས་དང་དུས་ཀྱི་སྤྲིན་པས་ཅུང་ཟད་དམའ་བར་སོང་བ་ན། འཕགས་པ་ཀླུའི་མཚན་ཅན་ལ་སོགས་པའི་བསྟན་པའི་ཉིན་བྱེད་སླར་ཡང་ཤཱ་རིའི་བུ་ལ་མངའ་གསོལ། དེ་ཡང་རིམ་གྱིས་བློ་ཡི་ནུས་པ་དམན་པ་དང་། གཞུང་ལུགས་ཀྱི་དྲི་མ་མང་པོས་ནག་ནོག་ཏུ་བྱས་པར་གཟིགས་ཏེ། གཞལ་བྱ་ཡུལ་གྱི་གནས་ལུགས་དང་འཇལ་བྱེད་ཚད་མའི་ཡུལ་ལ་ཚུལ་ལ་མ་རྟོགས་པ་དང་ལོག་པར་རྟོག་པའི་སྐྱོན་དང་དྲི་མ་མ་ལུས་པར་བསལ་ཏེ། རྒྱལ་བསྟན་གསལ་བ་དང་ལྷན་ཅིག་སྐྱེས་བུའི་དོན་ཐམས་ཅད་གྲུབ་པའི་འབྲས་བུ་ཅན་ཡང་དག་པའི་ཤེས་པ་རྒྱུ་དང་བཅས་པ་རྒྱས་པར་བཤད་དེ། གཞལ་བྱའི་གནས་གསུམ་དང་འཇལ་བྱེད་མངོན་རྗེས་ལ་སོགས་པའི་ཚད་མའི་འབྲས་བུ་དང་བཅས་པ་ལེགས་པར་གཏན་ལ་ཕབ་པ་ན། སླར་གླིང་འདིར་རྣམ་དཔྱོད་རིག་གཞུང་གི་ཚུལ་ལ་ནུས་པ་དང་། མཐུ་ཕུལ་དུ་བྱུང་བའི་འགྱུར་བ་ཆེན་པོ་ཞིག་བྱུང་བ་ཡིན་ཅིང་། འགྱུར་བ་དེའི་ཤིང་རྟའི་སྲོལ་འབྱེད་ཆེན་པོ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ཡིན་ལ། ཚུལ་འདི་མཐོང་ན། སློབ་དཔོན་དང་། སློབ་དཔོན་ཕྱོགས་ཀྱི་གླང་པོ་དང་། ཨ་ནི་ཁོང་གི་གསུང་རབ་ཀྱི་བསྔགས་པ་མང་པོ་དུས་འདིར་ཡང་ཨ་ནི་ཤར་ནུབ་ཀྱི་མཁས་པ་ཀུན་གྱིས་སྒྲོག་བཞིན་དུ་ཡོད་དོ། འོ་དེ་བྱས་ད་འདི་ཡི་ད་ལྟ་འདིར་མ་ལྗགས་ཀློག་ཞུས་ཤིང་ཁོ་ཁ་གསལ་པོ་འདུག་ཨ་ནི་ཚད་མ་རིགས་པ་ལས་མདོ་ད་ལྟ་ཝཱ་ར་ཎ་སི་ཕྱི་དང་གཙུག་ལག་སློབ་གཉེར་ཁང་ནས་886་ལོ་ལ་ཨ་ནི་པར་སྒྲིག་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་1་ནས་94་བར་དུ་གསལ་བ་དེའི་ནང་ནས་ཚུར་བཏོན་བྱས་རྣམ་པ་ཚོ་ལ་མར་ད་ངོ་སྤྲོད་ཟེར་བ་མི་འདུག་ལྗགས་ཀློག་ཞུས་པ་དང་མཉམ་དུ་ཞུས་པ་འདི་རེད་ཤག་འོ་ལགས་སོ། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ང་ཚོ་སློབ་དཔོན་ཕྱོགས་གླང་གི་རྣམ་ཐར་གྱི་ད་མཐའ་མ་འདྲ་པོ་དེ་རེད། དེ་རིང་པཎ་གྲུབ་སྔ་མ་ཚོས་ངོ་སྤྲོད་ཞུས་པ་ནང་བཞིན་བྱས། རྩ་བའི་ས་བཅད་ཕ་དེ་རེད། པཎ་གྲུབ་གསོལ་འདེབས་ཀྱི་ཚིག་འགྲེལ་ཟེར་ཡ་དེ། འོ་དེ་ངོ་སྤྲོད་བྱས། ད་དེ་ཡང་ང་ཚོ་གཞུང་ཆེན་བཀའ་པོད་ལྔའི་ནང་ཚན། ཨ་ནི་ནང་པའི་ཚད་མ་རིག་པའི་སྒོ་བརྒྱ་ལེགས་པར་ཕྱེ་བའི་ཚུལ་ལས་བརྩམས་བྱས། ཨ་ནི་རིགས་པའི་དབང་ཕྱུག་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་གསོལ་བ་འདེབས་པ་དེ་རེད། ད་དེ་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པས་མཛད་པའི་ད་ལྟ་པཎ་གྲུབ་17་གྱི་གསོལ་འདེབས་བདེན་གསུང་གསལ་བྱེད་ཟེར་དེའི་ཚིག་གི་འགྲེལ་པ་དེ་རེད། ད་པཎ་གྲུབ་17་གྱི་གསོལ་འདེབས་ དད་གསུམ་གསལ་བྱེད་ཀྱི་ཁུངས་འདི། ད་ལྟ་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་པོད་81པ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་137གྱི་ནང་ལོགས་ལ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་གསོལ་འདེབས་དེ་ལ་ཡང་འདི་གསུངས་ཤག། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། སྟོན་ཅིང་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཅེས་གསུངས་ཤག། ད་གོང་གི་ཚིགས་བཅད་འདིའི་དོན་དག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བཟང་པོ་ཨ་ནི་ཕྱིན་ཅི་མ་ལོག་པ་སྟོན་པའི་ང་ཚོ་བཞི་བཅོམ་དྲུག་ལྡན་ཟེར་ཡོད་རེད་བ། འོ་ད་བཞི་བཅོམ་དྲུག་ལྡན་གྱི་ཨ་ནི་དེ་ལྟ་བུའི་ཁྱད་ཆོས་ལྡན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྤོབས་པ་བཞི་ལྡན་གྱི་བཀའི་གཞུང་ལུགས་དེ་ཚོ་ད་རིགས་པའི་དབང་ཕྱུག་དགེ་བ་རྒྱལ་མཚན་གྱིས་གསུངས་པ་དེ་རེད། ད་རིགས་པའི་དབང་ཕྱུག་དགེ་བ་རྒྱལ་མཚན་མཆོག་དེ་ཨ་ནི་1387ལོ་ལ་སྐུ་འཁྲུངས་ནས་1462ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དགེ་བ་རྒྱལ་མཚན་གྱི་སྐུ་མདུན་པོད་དང་པོ་ད་འཁྲུལ་པ་དཔེ་རིང་གི་ཤོག་གྲངས་ཨ་ནི་གཉིས་པའི་མདུན་ཤོག་ཡིག་ཕྲེང་དང་པོའི་ནང་ལོགས་ལ་འདི་གསུངས་ཀྱི་འདུག། འོ་དེ་ལ་ཡང་རིགས་པའི་ལམ་གྱིས་རིགས་མིན་སྨྲ་བ་གང་ཞིག་རིགས་མིན་ལམ་མཆོག་རྣམ་རྟོགས་ནས། མ་ནོར་དོན་རྣམས་ཇི་བཞིན་ནོར་བ་མེད་པའི་ཡང་དག་ཤེས་པའི་གནས་ལུགས་དོན། ཤེས་བྱའི་གནས་ལ་ཤེས་བྱེད་ཚད་མས་རང་གིས་ལེགས་རྟོགས་གཞན་ལ་སྟོན་པ་ཡི། དོན་དང་དོན་མིན་རྣམ་པར་དཔྱོད་མཛད་ཕྱོགས་ཀྱི་གླང་པོ་གང་དེ་རྒྱལ་གྱུར་ཅིག། མཐའ་ཡས་ཤེས་བྱའི་གནས་ལུགས་མ་ལུས་དོན་རྣམས་ཀུན། ཐ་སྙད་སྤངས་པའི་སྟོང་པ་བདེན་མེད་དེ་ཉིད་དུ། རིགས་པས་བསྒྲུབས་ནས་མངོན་རྟོགས་རིག་པ་དོན་གཉེར་ལ། རིགས་པས་སྟོན་མཛད་ཆོས་ཀྱི་གྲགས་པ་གང་དེ་རྒྱལ་གྱུར་ཅིག་ཅེས། ཨ་ནི་ཕྱོགས་གླང་ཆོས་གྲགས་ཐོབ་འདོད་པ་ནི་རིགས་པའི་དབང་ཕྱུག་རྣམ་པ་གཉིས་ཀྱིས་བསྟོད་ཕྱག་མཛད་པ་ནང་བཞིན་བྱས། གང་ལྟར་རང་གི་བསྟན་བྱའི་དོན་ལ་ཨ་ནི་མི་བསླུ་བ་དངོས་པོའི་སྟོབས་ཤུགས་ཀྱི་རིགས་པ་ཨ་ནི་ཕྲ་ཞིབ་ཀྱིས་སྟོན་ཡག་གི་ཆེད་དུ། ཨ་ནི་ད་ལྟ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་ཀྱིས་གསུང་ཡ་དེ་རེད། ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལོ་ལ་སྐུ་འཁྲུངས་ནས་1659དང་60། འོ་ད་དེ་གཉིས་ལ་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ནས་རྒྱ་གར་འཕགས་པའི་ཡུལ་གྱི་སྐྱེས་ཆེན་དམ་པ་རྒྱན་དྲུག་མཆོག་གཉིས་ལ་བསྟོད་ཅིང་གསོལ་བ་འདེབས་པ་རབ་ཏུ་བྱེད་པའི་ས་ཀ་ཞུ་ཡ་དེ་རེད། ད་རབ་ཏུ་བྱེད་པའི་ས་ཀ་དེའི་ཁུངས་དེ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་དང་པོ་དེ་རེད། ད་ལྟ་ས་སྐྱའི་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་པར་རིས་ཞུས་པའི་དཔེ་རིང་གི་ཤོག་གྲངས་18པའི་རྒྱབ་ཤོག་ཡིག་ཕྲེང་ལྔ་པ་ནས། ཨ་ནི་ཆོས་ཀུན་གཏན་ལ་འབེབས་བྱེད་ཚད་མའི་གཞུང་། གཏན་ཚིགས་རིགས་པ་འགྲོ་ལ་གསལ་མཛད་པ། འཕགས་པའི་རྗེས་སུ་ཕྱོགས་ཀྱི་གླང་པོ་ཆེ། རྣམ་དག་རིགས་པའི་དབང་ཕྱུག་ཆེ་དེ་རྒྱལ། གསུངས་པ་ནང་བཞིན་གང་ལྟར་ཨ་ནི་ཐོག་མར་ཚད་མ་རིག་པའི་རྣམ་གཞག་སྟོན་པའི་གཞུང་ལུགས་ཕལ་ཆེར་བརྒྱ་ཕྲག་ལོངས་པ་ཅིག་བརྩམས། ཕྱིས་སུ་ཨ་ནི་གཞུང་ལུགས་ད་བརྒྱ་ཕྲག་ལོངས་པ་དེ་ཚོའི་དོན་དག་བརྗོད་བྱའི་སྙིང་པོ་དེ་ཚོ་ཕྱོགས་གཅིག་ཏུ་ཚུར་དྲིལ་བའི་ཚད་མ་ཀུན་བཏུས་ཟེར་གྱི་བསྟན་བཅོས་ཀུན་གྱི་ད་མིག་ཏུ་གྱུར་པའི་གཞུང་ལུགས་མཚན་སྙན་གྲགས་ཅན་དེ་ལྗགས་རྩོམ་གནང་། ཨ་ནི་དེ་ནས་ད་ང་ཚོ་ནང་པའི་ཚད་མ་རིག་པའི་ཨ་ནི་སྒོ་མོ་བརྒྱ་ཕྲག་ཅིག་ལེགས་པར་ཕྱེ་ནས། ཨ་ནི་ག་སོ་ར་ང་ཚོ་སྙིང་ནས་རྣམ་གྲོལ་དོན་དུ་གཉེར་བའི་འོ་ད་ཐར་པ་དོན་གཉེར་འོ་སྐལ་ལྡན་གྱི་སྐྱེ་འགྲོ་རྣམས་ལ་ཡང་ཨ་ནི་ད་ག་སོ་ར་ཐར་ལམ་གྱི་གནས་ལུགས་མངོན་རྟོགས་རིགས་པའི་ལམ་ནས་གསལ་བར་མཐོང་བའི་རྣམ་དཔྱོད་ཀྱི་ད་བློ་གྲོས་མིག་སྦྱིན་པར་མཛད་མཁན་གྱི་ཚད་མ་པ། ཨ་ནི་ཚད་མའི་རྒྱན་གྱུར། འོ་ད་རིགས་པའི་དབང་ཕྱུག་སློབ་དཔོན་ཕྱོགས་ཀྱི་གླང་པོ་ཆེ་ཅིག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་སོགས་པ། ཨ་ནི་ལྷག་པར་དུ་རྒྱ་ནག་ལ་སོགས་པ་དེ་ཚོ་ལ་ཨ་ནི་མཚན་སྙན་གྲགས་ཡོངས་སུ་ཁྱབ་པ་དེའི་ཨ་ནི་ཞབས་ལ་ཡ་ད་སློབ་དཔོན་ཁོང་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་བཅས་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་ཡིད་དང་བ་ཆེན་པོས་གསོལ་བ་འདེབས་སོ་ཟེར་ཡ་གི་འོ་ད་ཚིག་གི་ཚིག་འགྲེལ་རབ་ཞུ་ན་དེ་འདྲ་ཡིན་ས་རེད། འོ་ལགས་སོ། ད་དེ་ནི་མ་ཐ་མ་དེ་ལ་ད་སློབ་དཔོན་ཕྱོགས་གླང་གི་རྣམ་ཐར་གྱི་ཨ་ནི་སྙིང་བསྡུས་ད་ང་ཚོ་ཁ་ཚིག་གོ་ལས་ཞིབ་ཕྲ་རུ་ཅིག་སྡེ་ཚན་སྡེ་ཚན་ལ་དབྱེ་ནས་ཁ་འཐོར་ནས་ཆགས་ཡོད་ཀྱི་རེད། ད་མང་པོ་ཞིག་གནང་ན་མང་གི་ཆགས་ཡོད། ད་གོང་ལ་ཞུས་པ་དེ་ཡི་ཆ་ཚང་ཆེ་སློབ་དཔོན་དབྱིག་གཉེན་གྱི་ཁ་ས་ད་ལྟ་སློབ་དཔོན་ཕྱོགས་གླང་གི་རྣམ་ཐར་དེ་ཡི་སྙིང་བསྡུས་ཅིག་མདོར་བསྡུས་ཞུས་པ་ཡིན་ན། དེ་རེད། ད་གང་ལྟར་སློབ་དཔོན་གྱི་མཚན་ལ་ཡང་སློབ་དཔོན་ཕྱོགས་གླང་བྱས། ལེགས་སྦྱར་གྱི་མཚན་ལ་ཡང་ཨ་ནི་ཏིག་ནག། བོད་སྐད་ལ་ཡང་ཨ་ནི་ཕྱོགས་ཀྱི་གླང་པོའམ་ཕྱོགས་གླང་ཅེས་ཞུ་གི་ཡོད་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་ད་ཕྱི་ལོའི་དུས་རབས་ལྔ་པ་ནང་ལ་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་སིང་ཧ་པ་ཏ་ཟེར་དེའི་ཨ་ནི་སྐར་རྩིས་ཡུལ་དང་ཉེ་བའི་ལ་ཡང་ཨ་ནི་བྲམ་ཟེའི་རིགས་ལ་སྐུ་འཁྲུངས། ཨ་ནི་དེའི་རྗེས་ལ་ཡང་གནས་མ་བུ་བའི་ད་ལྟ་སྡེ་པའི་མཁན་པོ་སློབ་དཔོན་གླང་པོ་ཅན་གྱི་དྲུང་ནས་རབ་ཏུ་བྱུང་། ཨ་ནི་དེ་ནང་བཞིན་གྱི་སློབ་དཔོན་རྒྱལ་བའི་དབང་པོ་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོའི་ཨ་ནི་ཞབས་ལ་བསྟེན་ནས་ཕྱི་ནང་གི་གྲུབ་མཐའ་རེད། དེ་ནང་བཞིན་གྱི་སྡེ་སྣོད་གསུམ་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཆགས། ད་གདན་ས་གཙོ་བོ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གནང་བ་ཡིན་ཙང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་གཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་ཨུ་ཏི་བི་ཤའི་ཡུལ་ལ་ཡང་ཨ་ནི་གྲུབ་པའི་སྙིང་པོ་མཛད་ཅིང་མུ་སྟེགས་ད་ལྟ་ནག་པོ་ཐུབ་རྒྱལ་ལ་སོགས་པ་དེ་ཚོ་ཨ་ནི་རྩོད་པའི་ཚར་བཅད་ཡ། དེ་ནང་བཞིན་གྱི་ད་ལྟ་སློབ་མའི་མཆོག་ཏུ་གྱུར་པ་ཨ་ནི་སློབ་དཔོན་དབང་ཕྱུག་སྡེ་ལ་སོགས་པ་དེ་འདྲས་ཀྱི་བསྟན་པའི་མཛེས་རྒྱན་མང་པོ་ཞིག་གསོ་སྐྱོང་གནང་ཡ། ད་བསྟན་བཅོས་ཚད་མ་ཀུན་ལས་བཏུས་པ་དང་དེ་མ་ཡིན་པའི་རྒྱལ་ཐོག་དོན་བསྡུས་ལ་སོགས་པ་ཆོས་ཚན་ཁག་19ཙམ་ཞིག་བསྟན་ཅིག་ལྗགས་རྩོམ་གནང་ནས་བསྟན་འགྱུར་ལ་བཞུགས་ཡོད་པ་དེ་ན་ང་ཚོ་མཇལ་རྒྱུ་ཡོད་པ་དེ་རེད། དེ་ནང་བཞིན་གྱི་ཏིང་ངེ་འཛིན་ཁྱད་པར་ཅན་འཁྲུངས་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཡ། ལྷག་པར་དུ་སློབ་དཔོན་དབྱིག་གཉེན་གྱི་ཨ་ནི་རང་ལས་མཁས་པའི་སློབ་མ་བཞིའི་ནང་ནས་ཚད་མ་རང་ལས་མཁས་པ། ས་ག་མདོར་བསྡུས་པ་དེང་སང་གསུང་ན་བྱས་པ་ཡིན་ན་ཚད་མ་རིགས་ཀྱི་རྐང་འཛིན། དེ་ནང་ནས་ད་ལྟ་ང་ཚོ་ཚད་མའི་རྒྱན་གྱུར་ཟེར་ཞིང་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་ཚད་མའི་རྒྱན་དུ་གྱུར་པ། རྒྱན་དྲུག་མཆོག་གཉིས་ནང་ནས་ད་དེ་ཆགས་བསྡད་ཡོད་རེད། རྒྱན་དྲུག་མཆོག་གཉིས་ནང་ནས་ཨ་ནི་ཚད་མའི་རྒྱན། དེ་ནང་བཞིན་གྱི་ང་ཚོ་པཎ་གྲུབ་17ནང་ནས་ཨ་ནི་པཎ་གྲུབ་11པ་ཨོ་ད་འདི་ཆགས་བསྡད་ཡོད། ད་འདི་ཡན་ཆད་འདི་སློབ་དཔོན་ཕྱོགས་གླང་གི་རྣམ་ཐར་སྐོར་འདི་ཆ་ཚང་ཅིག་ཨོ་དོ་དགོང་ཡན་ཆད་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་དོ་དགོང་དེ་མཚམས་འཇོག་ཞུས་བྱས། ད་སང་ཉིན་ནས་ཨ་ནི་སློབ་དཔོན་ཕྱོགས་གླང་གི་ཨ་ནི་གསུང་གི་སྐོར་དེ་ཚོ་སྤྱི་ཡོངས་ད་འདི་ནས་མར་ང་ཚོ་དོགས་གཅོད་ནས་བྱས་པ་ཅིག་ཞུས་ཟིན་པ་རེད། ད་འདི་མ་ཡིན་པའི་སློབ་དཔོན་ཕྱོགས་གླང་གི་བསྟན་བཅོས་དངོས་གཞི་དེ་ཚོ་ཨ་ནི་བསྟན་འགྱུར་གྱི་སྡེ་ཚན་ག་པར་བཞུགས་ཡོད་མེད། རྒྱ་གར་སྐད་ཡོད་དམ་མེད། ཨ་ནི་ད་འདི་ག་ཚོད་རེད། སྒྱུར་ཞུས་གཏན་འབེབས་གནང་མཁན་སུ་སུ་ཡིན་མིན་དེ་ལ་ཡ། ཨ་ནི་འགྱུར་བྱང་ཡོད་དམ་མེད། ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་དམ་མེད། འོ་ད་དེ་ཚོའི་སྐོར་དེ་བྱས་པ་ཅིག་གི་སང་ཉིན་ནས་མར་ངོ་སྤྲོད་ཞུ་ཆོག་པ་ཞུ་བ་ཡིན། འོ་ལགས་སོ།